བོད་ཀྱི་རི་མོའི་ལུགས་ལས་ཀརྨ་སྒར་བྲིས་ལ་སྒར་རྙིང་དང་སྒར་གསར། རྗེ་བཅུ་པའི་ལུགས་བཅས་གསུམ་ཡོད། སི་ཏུ་ཆོས་འབྱུང་གིས་གསར་གཏོད་མཛད་པ་དེ་ལ་དུས་སྔ་ཕྱིའི་དབང་གིས་སྒར་ལུགས་གསར་པ་ཞེས་གྲགས། སྡེ་དགེ་རྫོང་པ་ཕུང་ས་ཆ་ནི་སྒར་ལུགས་གསར་པའི་ཕ་ས་ཡིན་ལ་རིག་གནས་ཀྱི་བང་མཛོད་ཅིག་ཀྱང་ཡིན། ལྷ་རིས་པ་འཆི་མེད་རྡོ་རྗེ་དང་དཀོན་མཆོག་བཀྲ་ཤིས་ནི་པ་ཕུང་ཡུལ་དུ་སྐུ་འཁྲུངས་ཤིང་ཐང་ལྷ་ཚེ་དབང་དགེ་རྒན་དུ་བསྟེན་ནས་མི་ཚེ་གང་པོ་ལྷ་རིས་འབྲི་བའི་ལས་ལ་ཞུགས། དེ་རིང་བྱམས་པའི་ཁ་བརྡ་ལེ་ཚན་སྡེ་དགེ་རྫོང་ཁམས་པའི་རིག་གནས་བཤམས་སྟོན་གླིང་གར་ཀརྨ་སྒར་གསར་བཤམས་སྟོན་ཁང་དུ་སོང་ནས་ལྷ་རིས་པ་རྒན་པ་གཉིས་དང་མཉམ་དུ་ཀརྨ་སྒར་གསར་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ལོ་ངོ་སྟོང་གི་རིག་གནས། ལོ་ངོ་སྟོང་གི་རྒྱུན་འཛིན། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་ཡོད་ས་ནི་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་སྡེ་དགེ་རྫོང་ཁམས་པའི་རིག་གནས་གླིང་གི་ཀརྨ་སྒར་བྲིས་ཀྱི་གསར་པའི་གི་འགྲེམས་སྟོན་ཁང་དུ་ཡོད། ད་དེ་རིང་ང་ཚོས་སྡེ་དགེ་ས་ཆའི་གི་རྡོ་གྲགས་འཆི་མེད་རྡོ་རྗེ་དང་རྡོ་གྲགས་དཀོན་མཆོག་བཀྲ་ཤིས་དང་མཉམ་དུ་ང་ཚོ་ཀརྨ་སྒར་བྲིས་གསར་པ་འདི་གི་སྐོར་ནས་ལ་ཁ་བརྡ་ཅིག་བཟོ་རྒྱུ་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལྟ་རེད། ད་ལྟ་རེད། ད་ང་ཚོ་འདི་ནས་ཡང་འཛུལ་འོང་དུས་ལ་ངས་འདི་ནང་ལ་ཀརྨ་སྒར་བྲིས་གསར་པ་ཟེར་དེ་འདྲ་ཟེར་འདུག་ཨ་རྒན། རེད་ལ། ཨོ། ཀརྨ་སྒར་བྲིས་ལ་གསར་པ་དང་རྙིང་པ་འདྲ་ཅིག་ཡོད་ལེ་ཡིན་ས་རེད་ཨ་ཟེར་དེ་འདྲ་དྲན་ཤོག་གོ་རྒན། ཨོ་ལ། དེ་ཀྱི་ཀརྨ་སྒར་བྲིས་གསར་པ་ཟེར་གི་རྒྱུ་མཚན་ཅི་ཡིན་ན་རྒན། ལགས་སོ། ད་སྤྱིར་བཏང་གི་ཀརྨ་སྒར་བྲིས་འདི་ལ་ཡང་ནང་གསེས་ཀྱི་དབྱེ་བ་གསུམ་ཡོད་རེད། ཨོ། དབྱེ་བ་གསུམ། དེ་ཅི་ཡིན་ནམ། ཀརྨ་སྒར་བྲིས་དེ་ཐོག་མ་ད་སྒར་བྲིས་རྙིང་མ་གི་སྲོལ་གཏོད་པ་པོ་དེ། དེ་ནས་ཡར་སྟོད་ནམ་མཁའ་བཀྲ་ཤིས་ཀྱི་དུས་རབས་16པའི་གི་ནང་སྲོལ་གཏོད་ཡོང་བ་རེད། ལགས་སོ། དེ་ནས་ནམ་མཁའ་བཀྲ་ཤིས་འདྲ་པོ་ཡིན་ན་ཁོང་ད་ལྷོ་ཁ་ཡར་སྟོད་ཀྱི་ཕྱོགས་སྐུ་འཁྲུངས་ཡོད་ས་རེད། ལྷོ་ཁ་ཡར་སྟོད་ཀྱི་ཕྱོགས་སྐུ་འཁྲུངས་མཁན། དེ་ནས་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་གི་སྐབས་ད་ཀརྨ་པའི་གི་འཛམ་གླིང་སྒར་ཆེན་གྱི་ཐོག་ཁོང་སློབ་མ་འདྲ་ཆགས། རེད། དེ་ནས་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་རང་གི་ད་ཡོངས་གྲགས་ཀྱི་སློབ་མ་ཡིན་པ། དེས་མ་ཟད་པ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོང་རང་གི་ད་བཟོ་ཡི་གི་འཕྲིན་ལས་གྲུབ་པ་དེ་འདྲ་ཅིག་དེ་ནས་ཁོང་གིས་ཅི་ཟེར་གི་རེད། སྒར་བྲིས་གསར་མ་གི་སྲོལ་མ་ཟེར་དོ་རྙིང་མ་གི་སྲོལ་གཏོད་སྟངས་འདྲ་པོ་དེ་ཅི་ཟེར་གི་རེད་ཟེར་ན། ཁོང་གིས་སྔན་མ་ད་སྨན་ཐང་གི་ལུགས་ཀྱི་རི་མོ་དེ་སློབ་སྦྱོང་ཏོག་ཙམ་བྱས། ཨེ་བ་དཀོན་མཆོག་ཕན་བདེ་གི་མདུན་ནས་སྨན་ཐང་གི་ལུགས་ཀྱི་རི་མོ་དེ་ཏོག་ཙམ་སློབ་སྦྱོང་བྱས། ཨོ། དེ་འདྲ་གི་ཀརྨ་སྒར་བྲིས་ལ་ཡོད་དེ་ན་གསུམ་ཡོད་ལ་ཨེ་རེད་གི། རེད་ལ། ཡང་། དེ་སྒར་བྲིས་གསར་མ་དང་རྙིང་མ་རྗེ་བཅུ་པའི་ལུགས་ཟེར། དེ་ནས་སྒར་བྲིས། གསར་པ་རྙིང་མ་དེ་ནས། རྗེ་བཅུ་པ། རྗེ་བཅུ་པ་ཆིངས་རྗེ་བཅུ་པ། དེ་ནས་དེ་ཤེས་སྒར་བྲིས་རྙིང་མ་འདྲ་ཅིག་ན་ད་ཡར་སྟོད་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཀྱིས་སྲོལ་གཏོད་ཡོང་བ་དེ་ཤེས་ལུགས་དེ་སྒར་བྲིས་རྙིང་མ། ཡང་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་ཁོང་གིས་སྲོལ་གཏོད་ཡོང་བ་དེ་ལ་ད་རྗེ་བཅུ་པའི་ལུགས་འདྲ་བོ་ཟེར། དེ་ནས་ཡོངས་གྲགས་ཀྱི་སི་ཏུ་ཆོས་ཀྱི་འབྱུང་གནས་ཀྱིས་སྲོལ་གཏོད་ཡོང་བ་དེ་སྒར་བྲིས་གསར་མའི་གི་ལུགས་ཟེར། ད་སྒར་བྲིས་གསར་མ་རྙིང་མ་རྗེ་བཅུ་པའི་གི་ལུགས་ཟེར། ཡ་གསུམ། གསུམ་འདྲ་བ་ཟེར། ཡོད་དེ། རེད་རེད་རེད། ད་རྒན་རྣམ་པ་གཉིས་ཀྱི་རྒྱུན་འཛིན་བཟོ་ཅིག་རྒན་སྡོམ་ཆུ་གི་དང་ཁྱེད་རྣམ་པ་གཉིས་ཀྱི་རྒྱུན་འཛིན་བཟོ་ཅིག་དེ་ག་འདྲ་རེད། སྒར་བྲིས་གསར་མ་རེད། སྒར་བྲིས་གསར་མ་ཨ་རེད། རེད་ལོ། སི་ཏུ་ཆོས་འབྱུང་གནས་ཀྱི་ལུགས་དེ་རེད་ལོ། ད་ང་ཚོས་གོ་ཐོས་ཡིན་ན། སྡེ་དགེ་ལ་མ་བཙལ་ན་ཁམས་པ་ལ་བཙལ་ལ་མ་རེད། དེ་འུ་སུ་ཅི་ཟེར་གི་རེད་གོ། དེ་པ་ཕུང་ལ་མ་བཙལ་ན་སྡེ་དགེ་ལ་ཅི་ཟེར་གི་རེད་ཞེས། མ་བཙལ་རྒྱུ་དང་འདྲ་འདྲ་ཡིན་ལ་རེད་ཟེར་གི་འདུག་ཨ་གེ། ལགས་སོ། དེ་ཡིན་དུས་ལ་ད་རྒན་རྣམ་པ་གཉིས་ཀ་དང་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་ཕ་ཡུལ་ལ་འོ་ད་པ་ཕུང་ཤོར་ནས་ཡིན་ཤེས་གི་པ་ཨ་རེད། པ་ཕུང་ད་ཨ་ལོ་ནང་སྐུ། ཨ་ལོ་ནང་ཟེར་ལ་ཕ་རྒྱ་སི་རྒྱ་རེད། མགོ་ལ་ཕ་ད་ཟེར་ཟེར། རེད་རེད། ད་རྒན་རྣམ་པ་གཉིས་ལ་ལྷ་བཟོ་དེ་འདྲའི་གི་ནང་ལ་བག་ཆགས་ཡོད་ཀྱི་དེ། ད་ལུང་པ་དེ་ནང་ལ་ལྷ་བྲིས་ཀྱི་ཅི་ཞིག་ཅི་ཟེར་གི་རེད་ཞེས་ཁོར་ཡུག་ན་ཡག་མོ་ཡོད་ལེ་ཡིན་གྱི་རེད་པ། རེད་རེད། ཁོར་ཡུག་ཡག་མོ་ཡོད་རེད། ད་ག་ཡང་། དེ་ཐང་ལྷ་ཚེ་དབང་དེ་ནི་པ་ཕུང་རྒན་ནང་ལ། ཤ་ཤུ་དེ་ར། དེ་ནས་དེ་གི་མ་ཟད་ངེད་གཉིས་ཀྱི་ངའི་ཨ་ཁུ་རེད། ཁོའི་ཨ་ཁུ་རེད། དེ་ནས་རྡོ་ར་འཇམ་དཔལ་ཟེར་ཏེ་ལྷ་བཟོ་མཁས་པ་རེད། དེ་ཁོང་གཉིས་ཀ་དེར་པ་ཕུང་རྡོ་ར་གཉིས་ཐོག་ཐོན་འདུག་རེད། དེ་ཡིན་དུས་ཀྱི་དགེ་རྒན་ད་ཁྱད་དུ་འཕགས་པ་དེ་འདྲ་ལ་བསྟེན་རྒྱུ་གི་གོ་སྐབས་དཔེ་ཡག་པོ་ཡོད་ཟེར་རེད་ལ། ད་ལྟ་རེད། ད་ལྟ་རེད། དེ་ནས་པ་ཕུང་རྒན་ནང་ལ་མཛོ་ཚ་དར་རྒྱས། ཁོང་བསླབ་པ་ཡག་པོ་ཡོད་རེད། མཛོ་ཚ་དར་རྒྱས་ཟེར། ཁོང་རྣམ་པ་གསུམ་དགེ་རྒན་རྣམ་པ་གསུམ་དེ་གཅིག་ཁ་ཡུལ་དེ་རེད། ག་ན་སྐུ་མདུན་འགྲོ་གི་ན་འགྲོ་མེད་རོགས་འགྲོ་ཆོག་ཆོག་རེད་ཟེར་དུས། ཁྱོད་ཚོ་ཆུང་ཆུང་སྐབས་སུ། འོ་གཞུང་ལུགས་གོ་སྐབས་ཡག་མོ་ཡོད་ཟེར་རེད། རེད་རེད་རེད། ད་ང་ཚོ་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་ད་ལྟ་བར་ན་ང་ཚོའི་ཀརྨ་སྒར་བྲིས་ཀྱི་གསར་མ་དེ་བཙུགས་ནས་ད་ཕལ་ཆེར་ལོ་ག་ཚོད་རིང་བ་ར། ད་ཕལ་ཆེར་ལོ་300ཁ་ལྷག་ཟེར། སི་ཏུ་ཆོས་ཀྱི་འབྱུང་གནས་ཁོང་འདྲ་བྱས་ན་ཕྱི་ལོ་1699ལོ་སྐུ་འཁྲུངས་ར། དེ་ནས་དེ་ནས་ཀྱི་དགུང་ལོ་20ཁ་ལྷག་ནས་ཀྱི་ཁོང་མཁས་པ་ཆེན་པོ་ཆགས། དེ་ནས་གདན་ས་པ་ཕུང་དགོན་པ་ཕྱག་བཏབ། རེད། དེ་ནས་ཁོང་སྤྱིར་བཏང་སི་ཏུ་ཆོས་ཀྱི་འབྱུང་གནས་ན་ད་རིག་པའི་གནས་ལྔ་ལ་མཁས་པ་ཆེན་པོ་པཎྜི་ཏ་ར་ཅིག་དེ་རེད། དེ་གི་ནང་ལ་ཀྱི་བཟོ་རིག་པ་དང་ཐང་གི་སྐོར་ལ་དཔེ་ཧ་ལས་པ་མཁས་པ་ཆེན་པོ་ཡིན་དང་ཡིན་རེད། དེར་ཁོང་གི་གདན་ས་པ་ཕུང་དགོན་པ་གསར་དུ་ དེ་ཡོང་དུས་ད་དགོན་པ་གི་གཙུག་ལག་ཁང་གསར་བཞེངས་དཀའ་ལས་ཅིག་རྒྱག་ཐོང་གོང་གི་ཅི་ཟེར་ཀ་ར་གི་ལ་རྒྱུད་དོ་དེ་ནས་ལྷ་ཁང་དངོས་པོ་གི་ནང་ནས་ཀྱི་གནས་བརྟན་བཅུ་དྲུག་རྒྱ་གར་གི་ལུགས་འདུག་ཨ་མདོ་ས་གི་ ང་ད་རུང་དཔལ་སྤུངས་འགྲོ་ཐུབ་མ་སོང་བ། ད་རྗེས་མ་ངས་ཅི་མེད་ཅི་དཔལ་སྤུངས་ལ་ཅིག་འགྲོ། དེ་ན་ད་རུང་གདན་རབས་གཉིས་པ་དེ་རང་། གདན་རབས་གཉིས་པ་དེ་ཚོ་ད་ཉམས་ཚར་རེད། ཉམས་ཚར་ལ་རེད། རེད་དེ་ད་སི་ཏུ་ཆོས་འབྱུང་ཁོང་རང་གི་ད་ཕྱག་བཏབ་གནང་བ་ཟིག་གི་འཁྲུལ་མེད་དེ་ཤེས་རབ་དཔག་བསམ་འཁྲི་ཤིང་གི་དགའ་ཐང་གསུང་ཆོག་ཡན་ཡན་ཡོད་ལེ་རེད། དེ་ཡིན་ན་དཔལ་སྤུངས་དགོན་པ་ན་ཡོད་ལེ་རེད། ཡོད་ལེ་རེད། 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 དེ་ནི་དེ་ཁོང་གི་ཕྱག་བཏབ་གནང་ཁོང་གི་རྣམ་ཐར་ལོ་རྒྱུས་ནང་ལ་ཡོད་ལེ་རེད། ཁོང་རང་གི་ཕྱག་བཏབ་གནང་ས་དེ་དེ་ནི་དེ་གི་མཐའ་ལས་ཁོང་རང་གི་ཐད་གཏོང་གི་ནང་བཀའ་གསུང་ཡོད་ལེ་རེད། ད་དེ་གི་ནང་ལ་ད་ཁྱད་ཆོས་དེ་མཚན་དང་རི་མོ་གི་ཉམས་རྣམ་འགྱུར་དེ་ཚོ་རྒྱ་ནག་མཁས་པའི་གི་ལུགས་བྱས། ཡུལ་དང་ཆ་ལུགས་ཁང་བཟང་དེ་ཚོ་རྒྱ་གར་འཕགས་པའི་གི་ད་འཕགས་ཡུལ་དངོས་སུ་མཐོང་བཞིན་བྱས་ཟེར་དུས། ད་དེ་འདྲ་ད་ཤེས་རབ་དཔག་བསམ་འཁྲི་ཤིང་གི་ལོ་རྒྱུས་ཀྱི་བྲིས་ཡོང་དུས་ད་སྟོན་པ་ཤཱཀྱ་ཐུབ་པ་རྒྱ་གར་འཁྲུངས་ར། ད་དེ་ཡིན་ས་རེད། དེ་ནས་དེ་བཞིན་སྒེར་ལ་ཁོ་རང་ང་ཚོ་བོད་རང་གི་སྲོལ་རྒྱུན་གི་ད་ཅི་སྨན་ཐང་གསར་རྙིང་མཁྱེན་ལུགས་ཞེ་བོ་དགོངས་པ་ཀརྨ་སྒར་བྲིས་ཀྱི་ལུགས་དེ་ཚོ་གི་ལེགས་ཆ་ཐམས་ཅད་ཚུར་བསྡུས་ནས་ཉམས་འགྱུར་འབུམ་འགྱུར་གྱི་ཁྱད་པར་བྱས་དེ་ནི་ཁོང་གི་དེ་བྲིས་ཟིག་ཚུལ་ད་ཀརྨ་སྒར་བྲིས་ཀྱི་སྲོལ་དེ་དེ་ནས་ཁོང་གི་ད་ཤེས་སོང་བ་ཅིག་རེད། དེ་ནས་རིམ་པ་བཞིན་དུ་གདན་ས་དཔལ་སྤུངས་དགོན་ལ་ཅིག་སི་ཏུ་སྐུ་རབས་རིམ་བྱོན་གྱི་སྲས་ལ་ཀརྨ་སྒར་བྲིས་གསར་རྙིང་གི་ལུགས་གི་དེ་ནི་ཅིག་ལྡེབས་བྲིས་ཡིན་ན་གྱང་ལྷ་ཡིན་ན་འཁྲུལ་མེད་ད་དེ་འདྲ་ཅིག་བཟོ་གཏོད་གནང་ཡོད་རེད། དེ་སི་ཏུ་ཆོས་འབྱུང་འདྲ་ཅིག་ན་ཕལ་ཆེར་ཆེ་ད་གཞན་གྱིས་ཅིག་བལྟས་ན་ད་སི་ཏུ་ཆོས་འབྱུང་ནས་དེ་ལྷ་བཟོ་མཁས་པ་དང་དེ་འདྲ་ཅིག་ཁོང་མཁས་པ་ཆེན་པོ་རེད། སྐུ་ཚེ་གཅིག་ལ་མཛད་པ་མང་པོ་ཡོད་རེད། དེ་ཡིན་དུས་ཅིག་ལག་ལེན་དངོས་སུ་ད་དེ་འདྲ་ཅིག་བཏུས་ཡོད་ཅི་ཞིག་དེ་ནས་ཅི་ཟེར་གི་ལ་ཡིན་ན་ད་དེ་ཅིག་གཞུང་ལུགས་རེད་བསམ་ཤོང་དགོས་རེད་བསམ་ཡིན་ན་དྲན་མཁན་ཡང་མང་པོ་རེད། ད་རྒྱུས་ཡོད་པོ་ཅིག་གིས་ཅིག་ཁོང་གི་ལོ་རྒྱུས་རྣམ་ཐར་མཇལ་མྱོང་ན་འདྲ། དེ་ཡིས་མ་ཟད་པ་ལ་ཁོང་གི་ལྡེབས་བྲིས་བྲིས་བཞག་པ་ཐང་ག་བྲིས་བཞག་པ་ཤེས་རབ་དཔག་བསམ་འཁྲི་ཤིང་ལ་སོགས་པ་མང་པོ་ཅིག་ལས་རེད་དེ། དེ་དེ་ངས་ཁོང་གི་ལག་ལེན་འོ་ད་ནི་དཔེ་བཏུས་ད་ཟེར་དེ་རང་དངོས་པོ་ལག་ལེན་དུས་དེའི་རྒྱུ་མཚན་ཅི་རེད་ཟེར་ན་ད་ཁོང་གི་སྐུ་གདུང་མཆོད་རྟེན་དེ་བྱས་ཏེ་སྐུ་དམར་གདུང་དེ་ནས་དཔལ་སྤུངས་ལ་འགོག་པ་ད་ཟེར། ཕྱི་ལ་ལྷ་ཁང་ལ་ནང་གི་གསེར་གདུང་མཆོད་རྟེན་བཞེངས། དེ་གི་ནང་ཁོང་རང་གི་སྐུ་དམར་གདུང་འགོག་འགོག་དུས་དེ་ནས་དེ་ཁོང་རང་གི་སྐུ་ཚེ་གཅིག་ལ་ད་ཅི་ཕྱག་བཞེས་ཟེར་གི་ར། སི་སི་ཟེར་གི་སི་གོང་འདྲ་པོ་སྨན་གི་སྐོར་ཡིག་ཆ་དེ་གི་མ་ཟད་པ་ལྷ་བྲིས་ཟེར་གི་ཐང་སྐོར་ཞལ་ཁ་མཚན་ཕོ་ལ་སོགས་པ་དེ་ནི་ཁོང་རའི་ཞབས་ལ་སོགས་པ་ཅ་ལག་མང་པོ་དེ་མཆོད་རྟེན་ནང་རེད། མཆོད་རྟེན་ནང་ཡར་བརྩིགས། ད་ཁོང་རའི་སྐུ་གདུང་ཉོ། རེད་རེད། དེ་ནི་ད་དེ་དུས་དུས་འགྱུར་གི་སྐབས་ལ་མཆོད་རྟེན་ཞིག་སྐུ་གདུང་རྒྱ་ལ་ལེན། སྐུ་གདུང་ལ་ད་ད་སོད་དེ། དེ་ནི་གཏོར་འོང་དུས་འོ། དེ་ནས་བླ་མ་ཐང་ལྷ་སོང་ཁོང་རའི་བག་ཆགས་འདྲ་པོ་ཅིག་གིས་དེ་གི་ འཕྲོ་བརླག་བཏང་ཤག་ཟེར། ཚོགས་བ་ཟེར། དེ་བླ་མ་ཐང་ལྷ་སོང་གི་ང་ཚོ་ད་དགེ་རྒན་ཁོང་པོ་ལ་གནང་བ་ཟེར་གི་དེ་ད་ ཅི་ཟེར། ཐང་ལྷ་ཚེ་དབང་ས་ནས་མ་བརྗེད་འོང་གི། ཨོ་ཐང་ལྷ་སོང་གི་ད་ཁོ་ཉར་ཚགས་བྱས་ཟེར། རེད་རེད་རེད། ཡིན་རྒྱུ་ད་རིག་གནས་གསར་བརྗེ་གི་བར་དུ་ཁོ་མཆོད་རྟེན་ནང་སྲིད་གི་བ་ལ་ར། རེད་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 རེད། དེ་གི་དེ་འདྲའི་སི་ཏུ་ཆོས་འབྱུང་ན་ཁོང་གི་ད་ཕྱག་བཞེས་ཟེར་གི་ལ་ར། རེད་རེད་རེད་རེད། འདི་འདྲ་ཅིག་ཡོད་ལེ་རེད་ཆེ། ཐང་སྐོར། ལགས་སོ། ཐང་སྐོར་ཟེར། རེད། ཐང་སྐོར་དེ་ད་ཚེ་རྒྱལ་ཟེར་དོ། རྒྱ་གི་ཟེར་ནས་ཡོན་གུས་ཆེན་པོ་རེད་ག། རེད་རེད་རེད། དེ་ན་ཡང་ དེ་ཚེ་རྒྱ་གི་ཅོག་འདྲ་འདྲ་ཡོད་ལེ་མ་རེད་ལེ་ཆེ། འདི་སྐབས་དེ་དུས་སི་ཏུ་ཆོས་འབྱུང་ནས་བོད་སྐད་ཉུང་ཅིག་གི་དེ་འདྲ་ཡིན་སོང་ར་གི། ཨོ་ད་ཁོ་རང་དེ་ཁོ་བེད་སྤྱོད་དུ་ཡོད་རྒྱ་བཞག་རྒྱ་རེད། ཁོང་གི་རེད་རེད་རེད། ཕྱག་བཞེས་གི་སི་སྐུ་གདུང་མཆོད་རྟེན་ནང་སྐུ་གདུང་གི་ཉང་རྩིས་ཡོད་གི། དེ་ནས་དུས་འགྱུར་གི་སྐབས་ལ་ད་ཁོ་སྐུ་གདུང་བ་རྒྱ་ལ་ལས་ཡོད་རེད། ཕྱག་བཞེས་མི་ཤེས་ཏོ་འདུག་བླ་མ་ཐང་ལྷ་སོང་གི་དེ་ཉར་ཚགས་མཛད་ན་དེ་ང་ཚོ་གི་གོང་པོ་དགེ་རྒན་དེ་ལ་གནང་། དེར་དགེ་རྒན་གི་ད་བར་དུ་ཟེར་གི་རེད། ད་ཉར་ཚགས་བྱས་ད་གི་མཚམས་མཚམས་ལ་ད་ཅི་ད་ཐང་སྐོར་གཞན་དག་བེད་སྤྱོད་དུས་ཀྱི་ཡོད་ལེ་རེད་དེ། ད་དེ་ཞིག་ཅིག་ཚེ་ཚང་ཚེ་ཚང་ཞེས་བྱིན་རླབས་ཡོད་རེད། ད་དེ་འདྲ་ཞིག་ ཁོང་གི་དྲིན་འོང་ཤག་ཟེར་ལེ་དེ་གི་བེད་སྤྱོད་རྗེས་སོ་རྗེས་སོ། རེད་རེད་རེད་རེད། འོ་ད་འདི་ཚོ་ངོ་མ་ཅ་ལག་རྩ་ཆེ་བོ་གྲོང་ར། ད་ཅི་ཟེར་གི་ལེ་རེད་གོ། དཔལ་འབྱོར་གྱི་རིན་ཐང་འདྲ་ལས་ཅི་མིན་ན་ད་མདོ་རྣམ་པ་དེ་ངེད་རང་བོད་ཀྱི་བཤད་ན་དད་རྟེན་འདྲ་པོ། དད་རྟེན་ལས། དེ་ནས་ཅི་ཟེར་བ་རྗེས་དྲན་འདྲ་པོ་ཞིག་རེད། ད་ངོ་མ་དཔང་རྟགས་འདྲ་པོ་གལ་ཆེ་ཤོས་འདྲ་པོ་རེད་ལེ། ད་འདི་ཚོ་ལ་བྱིན་རླབས་ཆེ་པོ་ཡོད་ཀྱི་རེད། ལགས་སོ་ལགས་སོ། རྒན་ལགས་ཀྱིས་དེ་རིང་ང་ཚོ་གི་གཟིགས་མོ་བ་ཚང་མ་ལ་ལེགས་སྐྱེས་ཡག་མོ་ཡིན་པ་དེ། རེད་རེད། ད་འདི་ཚོ་ཕལ་ཆེར་ལོ་300་ཁ་ལྷག་གི་ལོ་རེད་རེད་རེད། ལགས་སོ་ལགས་སོ་ལགས་སོ། རེད་གི། ད་འདི་ཚོ་ཉར་ཚགས་ཡག་པོ་གནང་རོགས་ཟེར་གི་རེད། ལགས་སོ་གི། ལགས་སོ་གི། བོད་ཀྱི་རི་མོའི་ལུགས་ལས་ཀརྨ་སྒར་བྲིས་ལ་སྒར་རྙིང་དང་སྒར་གསར། རྗེ་སྤྱི་བོའི་ལུགས་བཅས་གསུམ་ཡོད། སི་ཏུ་ཆོས་འབྱུང་གིས་གསར་གཏོད་མཛད་པ་དེ་ལ་དུས་སྔ་ཕྱིའི་དབང་གིས་སྒར་ལུགས་གསར་པ་ཞེས་གྲགས། སྡེ་དགེ་རྫོང་དཔལ་སྤུངས་ས་ཆ་ནི་སྒར་ལུགས་གསར་པའི་ཕ་ས་ཡིན་ལ་རིག་གནས་ཀྱི་བང་མཛོད་ཅིག་ཀྱང་ཡིན། ལྷ་རིས་པ་འཆི་མེད་རྡོ་རྗེ་དང་དཀོན་མཆོག་བཀྲ་ཤིས་ནི་དཔལ་སྤུངས་ཡུལ་དུ་སྐུ་འཁྲུངས་ཤིང་། ཐང་ལྷ་ཚེ་དབང་དགེ་རྒན་དུ་བསྟེན་ནས་མི་ཚེ་གང་པོ་ལྷ་རིས་འབྲི་བའི་ལས་ལ་ཞུགས། ད་དགེ་རྒན་གཉིས་ནི་དགེ་རྒན་གཅིག་གི་དགེ་ཕྲུག་གྲོང་པ་གཅིག་གི་ད་ང་ཅི་ཆེ་ཟིག་གི་ཁྱིམ་མཚེས་འདྲ་པོ་ཆགས་བསྡད་ཤིང་ག་རེད་རེད་རེད། དེ་དགེ་ཁྱོད་གཉིས་མཉམ་པོ་གི་དེ་ནས་དགེ་ཐོང་ལ་ཚེ་དབང་ས་ན་ལོ་ག་ཚོད་ཅིག་མཉམ་པོ་བྱུང་ཡ་ན། ཐོང་ལ་ཚེ་དབང་གི་སྐུ་མདུན་ལ་ཕལ་ཆེར་ལོ་5་ཟེར་རྒྱུ་ད་རེད་ལ་རེད། དེ་ནས་ཐོང་ལ་ཚེ་དབང་གི་རྨང་ཡིག་དེ་ད་ཅི་ཟེར་གི་རེད། ཡག་པོ་ཐོང་ལ་ཚེ་དབང་ལ་བསྟན་ལས་ལོ་5་སོང་གི་རེད། དེ་དུས་དང་རྣམ་པ་ཀུན་ཏུ་ལ་ངེད་གཉིས་ཀྱི་དབང་པོ་དེ་དུ་དང་ཁྱི་རྫ་སོང་སྐྱིད་པ་ལྟ་བུ་བྱས་ལ་མཉམ་འདུག་མཉམ་འགྲོ་རེད། དེ་བྱས་དུས་ངའི་སྤུན་གཉིས་ཡང་མཉམ་འདུག་མཉམ་འགྲོ་བྱས་ལ་དེ་རི་མོ་དེ་ཤོ་གཞུང་རེད་དེ་རེད། དེ་ནས་འོང་གཟའ་འཁོར་རེ་རེ་གི་མཚམས་ལ་དེ་ནས་འོང་ཁོང་གི་ལས་བྱ་སྐུལ་ལས་ཐོང་ལ་ཚེ་དབང་གི་སྐུ་མདུན་ལ་མངགས་རེད་གི། འགྲོ་བའི་སྐབས་སུ་ལ་དེ་ནས་ཐོང་ལ་ཚེ་དབང་གི་མཛུབ་སྟོན་མཛད། སློབ་ཁྲིད་མཛད། དེ་ནས་བློ་བདེ་མཛད། བསམ་པ་རྫོགས་མཛད་བྱས། དེ་རིང་བྱས་ནས་ངེད་གཉིས་མངགས་འོ་ལ་རེད། དེ་རིང་དེ་འདྲ་བྱས་མངགས་འདུག་དུས་ད་ངེད་གཉིས་ཕལ་ཆེར་རང་ཅག་ཚུགས་མ་འོངས་པ་འདི་ལས་དེ་ཤོ་གཞུང་ཤོ་འགྲོ་དེ་མ་ཟད་པ་དབང་པོ་གི་མདུན་ལ་ཁྱི་རྫ་སོང་སྐྱིད་པ་ལྟ་བུ། རེད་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 རེད། དེ་འདྲ་བྱས་ལ། ད་ལྟ་རེད་ད་ལྟ་གཞུང་ལུགས་གོ་སྐབས་ཡག་མོ་ཡོད་ཟེར་ཐོང་ལ་ཚེ་དབང་རྡོ་ད་ཡིན་ན་འདྲ་སྐབས་དེ་དུས་ཀྱི་ད་དགེ་རྒན་དེ་ཚོ་གི་ཅི་ཐོང་ཁ་ལྷག་འོང་དེ་ཅི་ལྷག་གཏོང་གི་ཅི་དམིགས་བསལ་གི་ཐབས་ཤེས་འདྲ་དང་དེ་འདྲ་ན་ཡོད་ད། ད་ཐབས་ཤེས་ཟེར་གི་ལ་རེ་ཡོད་དོ་ཡོད་རེད་ཟེར། ཉམས་མྱོང་གི་སྐོར་ཁོང་རྣམ་པ་གི་ཅི་ཉམས་མྱོང་གི་སྐོར་འདྲ་དང་། ད་དེ་འདྲའི་ཅི་ཟེར་འདི་ཐབས་ཤེས་འདྲ་ཡོད་ལ་རེད། ད་ནི་སྤྱིར་བཏང་གི་ཡིན་ན་ད་སྐབས་དེ་དུས་ཤེས་རེད་ངེས་རེད་ནོ་སི་གི་སློབ་གྲྭ་གི་གཞུང་སྟངས་འདྲ་པོ་ཅི་གཞུང་གི་མ་རེད་ཨ། མ་རེད། རེད་རེད། སྲོལ་རྒྱུན་གི་སྐོར་གཞུང་སྟངས་འདྲ་པོ་བྱེད་དུས་ད་དང་པོ་རྟེན་འབྲེལ་གི་ཁྱད་པར་འདྲ་པོ་འཇམ་པ་དབྱངས་ཀྱི་ཕྱག་མཚན་རལ་གྲི་པོ་ཏི་བྲི་རྒྱུ། དེ་ནི་རིམ་པ་བཞིན་དུ་དབང་པོ་ཤ་ལ། དང་པོ་བྲི་འོང་དེ་ལ་འཇམ་པའི་དབྱངས་ཀྱི་ཤེས་རབ་ཀྱི་རལ་གྲི། ཨོ་ཤེས་རབ་ཀྱི་རལ་གྲི། རྟེན་འབྲེལ་ཡག་པོ་བྱས། ཨོ་རྟེན་འབྲེལ་ཤེས་རབ་ཀྱི་ལྷ་ར་ཅིག་འཇམ་པ་དབྱངས་ད་དེ་ཡི་གི་ཆེད་དུ་ལ་ཅིག་དང་པོ་བྲི། གཙོ་རྒྱུ་འདྲ་པོ་ཡིན་ས་རེད། དེ་ནས་དབང་པོ་ཤ་ལ་ཞི་བ་གི་དབང་པོ་ཤ་ལ་ཁྲོ་བོའི་དབང་པོ་ཤ་ལ། དེ་ནས་ཅི་ཟེར་གི་རེད་གོ་ལྷ་མོ་རྒྱུད་ཀྱི་རྗེ་བཙུན་སྒྲོལ་མ། དབང་པོ་ཤ་ལ། དེ་ནས་དེ་སྲིད་ཀྱི་ཁོར་ཡུག་ཐིག་དེ་རིམ་པ་བཞིན་དུ་དེ་འདྲ་བྱས་ལ་ས་རེད། ད་ལྟ་རེད། ད་ལྟ་དགེ་རྒན་དུ་དཔེར་ན་ད་ཐོང་ལྷ་ཚེ་དབང་ཟེར་བོ་དེ་ག་ཟེར་ན་ཕལ་ཆེར་དེ་མི་ཤེས་མཁན་ཞིག་དེ་ལྷ་གྲི་མོ་ཞིག་ནི་ཕལ་ཆེར་ཡོད་ས་མ་རེད་རེད། ཡིན་ནའང་དེ་ནི་དུས་དངོས་སུ་གི་དེ་ནི་སློབ་མ་བཟོ་མྱོང་མཁན་དེ་ཡང་དཀོན་པོ་ཡིན་ར། རེད། ད་ཁོ་རང་གི་དེ་རྗེས་ཅི་ཞིག་ང་ཅིག་གི་ཐུགས་གཤིས་འདྲ་པོ་དང་ཅི་ཞིག་དགེ་གྲོགས་པོ་ན་ཡོད་རེད་འདུག་བཙན་པོ་འདྲ་ཅིག་ཡིན་ད་རེད། དེ་རེད་དེ་རེད། དགེ་ཁོ་རང་གི་ཅི་ཐུགས་བཙན་པོ་ན་ཡིན་ད་དུང་འཇམ་པོ་ན་ཡིན། ཐུགས་གཤིས་འཇམ་པོ་ཡིན་ད། ཐུགས་གཤིས་འཇམ་པོ། མི་དེ་ན་ལ་ཁོང་སྐུ་མདུན་ལ་བརྩི་ཡོང་དུས་ཞིང་ཚོགས་བཙན་མོ་གཉིས་མཛད་ཡོང་རེད། ཡ་ཤ་ཉེ་ད་ཅི་ཞིག་ཅིག་མ་ཉེས་ཅིག་གསུངས་རེད། ཁོང་རེད་ཁོང་ཐུགས་གཤིས་འཇམ་པོ། ཧ་ལས་པ་མི་གཏུམ་པོ་དེ་གཏན་ནས་མ་རེད། དེ་སློབ་མ་ཕལ་ཆེར་ལ་ཆེར་ཁྱེར་རེད། མི་གཏུམ་པོ་གི་ནང་ལ་འགྲོ་ལས་དེའོ་གྲོགས་ཟེར་འདྲ་ཅིག་མི་གཤིས་ཀ་ཡག་མོ་དེ་འདི་ལ་གྲོགས་ཆེ་ལ་རེད། ཤེས་རབ་རྗེས་ལ་བརྩི་སྐུ་མདུན་བརྩི་ཡོང་དུས་གནས་མི་ཚ་རེ་འདྲ་ཆེ་ཡོད་རེད། ཁོང་གི་མ་རྩ་བླ་མ་ཐུགས་ཁྲོ་བོ་ཡོད་ལ་མ་རེད། གཤིས་གྱོང་པོ་ཡོད་ལ་མ་རེད། དེ་རང་བཞིན་ཁོང་གི་གཟི་བརྗིད་འདྲ་དབང་ཐང་འདྲ་ལས་དབང་འདྲ་ཅི་འདྲ་ཡིན་ན། ཁོང་གི་སྐུ་མདུན་ལ་ཕི་ཚ་ཧོ་ཧོ་འདྲ་ཞིག་རེད་ཟེར་ཅི་བརྗོད་གོ། དེ་ནི་ཁོང་ང་དོ་ད་ཁོ་ཡི་ལོ་6་ཙམ་བྱུང་ལ་རེད། དེ་ང་དོ་དང་བླ་མ་སོང་སྐུ་མདུན་འགྲོ་དུས་བླ་མ་དགུང་ལོ་མཐོན་པོ་འདྲ་རེད། དེ་ལས་ཞི་བདེ་སྙན་གི་དེ་ཚེ་ཅིག་མ་གོ་གོ། སྐད་ཧ་ལས་འདྲ། སྙན་ས་མ་ན་རེད་ཡ། དེ་སྐད་ཅིག་དཀའ་ངལ་ཆེ་ཤིང་འདྲ། ང་ཆུང་ཆུང་སྐད་ལ་དོ་འགྲོ་དུས་སྐད་ཆུང་ཆུང་འདྲ་ཡིན་ན་ཟེར་མི་ཕོད་དུས། དེ་ནས་ཡང་སྐད་ཧ་ལས་འདྲ་ཟེར་དགོས་དུས་ཨ་ཟེར་འོང་དུས་ད་ཟེར་ཉིན་རེ་འགྲོ་ལས་མི་དྲན་ཁོང་ཁྲོ། ཡོང་ཟེར་ཞེས་མ་ཕོད་ཕོད་འདྲ། རེད་རེད་རེད། སྤྲོ་སྤྲོ་རེད་རེད། སྤྲོ་ལས། ད་ལྟའི་དགེ་རྒན་ལ་བརྩི་གི་ཡོད་ཀྱི་དེ་ཡིན་གྱི་རེད། ཅི་བླ་མས་མི་དགོས་ལ་ཨ་ཟེར་ལེ་རེད། དེ་ང་ཚོ་ནི་ཆུང་ཆུང་ཡིན་དུས་ད་ཟེར་ཉིན་ཞེས་ཚར་ལོག་དེ། སྤྱིར་བཏང་རང་གི་རྣ་བ་དེ་འདིར་གནས་ས་ན་པི་སེ་ཡོད་ཚར་དུས་དེ་རང་གི་སྒྲ་དེ་བ་ཆེན་པོ་གྲོང་ཟེར་བ་ རེད་རེད་རེད་རེད། དེ་རེད་དེ་རེད་དེ། ཆུང་ཆུང་དེ་ཟེར་ལེ་རེད་མི་གི་རེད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 ། ངོ་མ་རེད་ངོ་མ་རེད། ད་ལྟ་རེད་ད་ལྟ་ད་སྐབས་དེ་དུས་ལ་ང་ཅིག་གི་དགེ་ཐོང་ལྷ་ཚེ་དབང་གི་ཁྱོད་ཚོར་ལྷོ་རྒྱུད་ལ་ཀརྨ་སྒར་བྲིས་ཀྱི་ས་མ་དེ་ཨེ་རེད། རེད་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 རེད། ད་ཁོང་འདྲ་ཅིག་ཡིན་ན་ཅིག་བླ་མ་ཐོང་ལྷ་ཚེ་དབང་དེ་སྒར་བྲིས་གསར་མའི་གི་རྒྱུན་འཛིན་པ་ཟེར་གི་ལ་རེད། ད་ནི་ཅིག་ད་སྤྱིར་བཏང་ཡིན་ན་བླ་མ་ཚེ་དབང་དེ་ཐང་ཀ་སོགས་མ་ཡིན་པ་རིག་པའི་གནས་སྤྱི་ལ་ཁོ་མཁས་པ་ཆེན་པོ་རེད། དེ་བཞིན་ནང་ལ་དེ་ནི་ད་ཐང་ཀ་རི་མོ་འདྲ་པོ་ཡིན་ན་ཅིག་ཁོང་གི་ཅི་ཟེར་གི་ལ་ཡིན་ན་ད་ཐིག་ཆ་ཟེར་དེ་སོགས། ད་དུས་འཁོར་བདག་འཇུག་ལ་སོགས་པའི་གི་རྒྱུད་སྡེའི་དགོངས་པ་དེ་སོགས་དེ་ནི་ཅི་ཟེར་ལམ་སང་མ་ཡིན་པ་ད་ཤེས་བྱ་ཐུགས་ལ་མངའ་ཡི་མཁས་པ་ཆེན་པོ་རེད། དེ་རེད། དེ་ནས་ཅིག་སྤྱིར་བཏང་གི་ཁོང་གི་དེ་སང་དེ་སང་གི་ད་ཕྱིས་སུ་འདྲ་ཡིན་ན་ཐང་ཀ་བྲིས་ཀྱི་དེ་སོགས་ཐམས་ཅད་ད་ཡན་དག་གི་འདོད་པ་དང་བསྟུན་ནས་དེ་སང་ད་སྤྱིར་བཏང་གི་ཕའི་ས་ཆ་ཁ་ཤས་ལ་ཡང་ཁང་བྲིས་མེད་ས་དེ་ཅིག་སེ་དགའ་པོ་ཡོད་མཁན་དེ་སོགས་ལ་ཅིག་སྤྲིན་འདྲ་པོ་འདུག་ཆུ་འདྲ་པོ་ད་དེ་སོགས་ཀྱི་ཤིང་ལོ་འདྲ་པོ། ཤིང་ལོ་འདྲ་པོ་དེ་ཁང་བྲིས་མེད་ས་གི་དེ་སེ་ཅིག་ཤན་ཤུགས་ལ་ད་ཡན་དག་བདག་ག་བཟོ་ཡོད་ས་ར། རེད་རེད་རེད། དེ་ཡི་ཆེད་བྲིས་དགོས་པའི་ཐང་ཀ་འདྲ་པོ་དེ་སང་མཇལ་རྒྱུ་ཡོད་ལེ་རེད། དེ་ཡིན་ན་ཁོང་གི་ས་ཡི་ཤོག་ལྗོངས་ངོ་མ་དེ་ད་ཀརྨ་སྒར་བྲིས་གསར་མའི་གི་ལུགས། ཁོང་རེད། འཁྲུལ་མེད་དེ་རེད། དེ་རེད། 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 ད་ང་ཚོ་སྡེ་དགེ་འདྲ་པོ་ཅིག་ན་ཀརྨ་སྒར་བྲིས་ཀྱི་གསར་པ་གི་ཅིག་ཕ་ཡུལ་ན་ངོ་མ་དེ་རེད། དེ་ག་རེད། དེ་ཡིན་དུས་ད་ཀརྨ་སྒར་བྲིས་གསར་མ་ནི་རྒན་གྱི་བྲིས་རེད། ད་སི་ཏུ་ཆོས་ཀྱི་འབྱུང་གནས་ཀྱི་གསར་གཏོད་བྱས་ནས་ད་ཁོ་རུ་ཁྱད་ཆོས་ན་གཙོ་བོ་ན་ག་འདྲ་ཡ་ན་ད་ཀརྨ་སྒར་བྲིས་གསར་མ་ལ་ཁོ་རུ། ད་ཀརྨ་སྒར་བྲིས་གསར་མ་གི་ཁྱད་ཆོས་འདྲ་ཟེར་ན་སྤྱིར་བཏང་གི་ད་བོད་ཀྱི་སྲོལ་རྒྱུན་གྱི་ཐང་གའི་རི་མོ་དེ་ལ་ཅིག་ལུགས་མང་པོ་ཡོད་ལེ་རེད། དེ་ལུགས་ཁོ་རུ་སོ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 ་ལ་ཁྱད་ཆོས་རེ་ཡོད་ལེ་རེད། ཅིག་སྤྱིར་བཏང་གི་ད་ཅིག་རྒྱབ་ལྗོངས་ཀྱི་གཞུང་ལུགས་རེད། རྒྱུ་ཆ་བེད་སྤྱོད་བྱེད་སྟངས་དེ་ཚོ་གཅིག་པ་འདྲ་རེད། ཅིག་རེད། དེ་ཡིན་ནའང་རི་མོ་ཁོ་རུ་འབྲི་འོས་ཀྱི་གནས་སྐབས་ལ་མགོ་ཤ་རིས་ནས་མཇུག་ཞིབ་ཚགས་ཀྱི་བར་དུ་ལ་ཅིག་ཁྱད་ཆོས་དེ་རེ་རེ་ལ་རེ་རེ་ཟེར་གི་ལེ་ར་ཅིག་ད་ཆུ་གྲགས་སྤྲིན་གསུམ། དེ་ནས་ཅི་ཟེར་གི་ལེ་ན་མེ་ཏོག་ལ་སོགས་པ། དེ་ནས་ཅིག་རྒྱན་རིས་པ་ཏྲ། བྱ་རིགས་སྲོག་ཆགས་ལ་སོགས་པ་དེ་ཁོ་རུ་བྲི་སྟངས་དེ་དམིགས་བསལ་གྱི་ཁྱད་ཆོས་རེ་ཡོད་ལེ་རེད། དེ་འདྲ་ཡིན་དུས་ཅིག་དེ་གི་ཁྱད་ཆོས་འདྲ་པོ་ཅིག་ཤེས་དགོས་ན་དེ་ཚེ་རང་རང་སོ་སོ་གི་རྒྱུས་ལོན་འདྲ་པོ་དང་ཅིག་ཉམས་མྱོང་འདྲ་པོ་སློབ་སྦྱོང་བྱས་མེད་ན་དེ་ཚེ་ སློབ་བུ་དང་ཟེར་གི་ན་ཟེར་ཁག་མོ་ཡིན། རེད་རེད་རེད་རེད། རེད། དེ་ཡིན་ན་ ད་ང་ཚོ་ཐང་ཁ་ལ་དཔེར་ན་བལྟས་ནས་བག་ཆགས་མེད་མཁན་གྱི་མི་ཞིག་ལྟ་གི་ན་འདི་གསར་མ་རེད་གི། འདི་རྙིང་མ་རེད་གི། འདི་སྨན་རྙིང་རེད་གི། འདི་སྨན་གསར་རེད་གི། དབྱེ་བ་འབྱེད་གི་ན། ཤེས་ཐུབ་མ་རེད། ཤེས་ཐུབ་ལ་མ་རེད། ད་རོབ་བསྡུས་ཙམ་གྱིས་ཞུ་བ་ན་ཅིག་ཀརྨ་སྒར་བྲིས་གསར་མའི་གི་ཐང་ག་དེ་འདྲ་པོ་ཡིན་ན། དེ་ནས་སྐུ་བརྙན་དེ་གཏོང་སྟབས་བདེ་བ། སྐུ་བརྙན་དེ་ཚོ་ཅིག་རྣམ་པ་ཉམས་ཡག་པོ་ཡོད། ཉམས་རྣམ་འགྱུར་ཡག་པོ་ ཡོད། རྣམ་འགྱུར་ཡོད་པ། དེ་ནས་ཅིག་ཟེར་གི་ཚོན་མདངས་འཇམ་ལ་སྙོམས་པ། ཚོན་མདངས་དེ་ཚོ་ཕི་འཇམ་པོ། ཧ་བོ་འདྲ་མེད་འཇམ་པོ་ཧ་བོ་མེད་པ་འདྲ། རེད་རེད། ད་འདི་ན་ཤོག་ཅིག་མང་ཆེ་ཆེ་དེ་ཀརྨ་སྒར་བྲིས་གསར་མ་གི་ཐང་ག་ཆུང་ཆུང་རེད་བ། རེད་རེད་རེད། དེ་བཅད་རིས་ཕྲ་ལ་མཛེས་པ་སོགས་བཅད་རིས་དེ་ཚོ་དང་ཅིག་ཞིབ་ཚགས་པ། ད་དེ་འདྲའི་བཅད་རིས་ཞིབ་ཚགས་པ་ལ་སོགས་ཀྱི་ཁྱད་ཆོས་དེ་འདྲ་ཡོད་ལ་ཅིག་རེད་རེད། དེ་ནས་སྤྱིར་བཏང་གི་ད་ཕི་ཧོ་ཧོ་མ་ལྟ་གོ་ན་ད་ཁྱད་ཆོས་འདྲ་པོ་དེ་ཀརྨ་སྒར་བྲིས་ནང་ལ་སྒར་བྲིས་གསར་མའི་གི་ལུགས་དེ་ད་ཐང་ག་ཅིག་ཀརྨ་སྒར་བྲིས་གསར་མའི་གི་ལུགས་ཅིག་ཁྱད་ཆོས་ཅན་ཅིག་བྲིས་དགོས་ཡོད་ན། ད་ཐང་ག་འདི་ཞིག་ལྟ་འོང་དུས་ཅིག་ཐང་ག་ཕི་ནི་སི་བལྟས་བསྡད་པ་ཙམ་མ་ཡིན་པ་འདྲ་པོ་ཅིག་ཐང་ག་དེ་ལྟ་འོང་དུས་ཅིག་ཡུལ་ལྗོངས་གཞན་དག་ཅིག་དང་ས་ཆ་གཞན་དག་ཅིག་འཇིག་རྟེན་གཞན་དག་ཅིག་ལ་སླེབས་སོང་ཡིན་གི་སྣང་བ་འདྲ་པོ་སྟེར་ཐུབ་མཁན་ཅིག་ཁོ་རུ་ད་དེ་དུས་ཀྱི་ནུས་པ་འདྲ་པོ་ཟེར་གི་ར་ཅིག་གཞི་རྩ་དེ་ཅིག་རི་མོ་བྲི་ས་ལ་ཅིག་ཁོ་རུ་དགེ་བཞི་དེ་རི་མོ་ཚང་མ་བྲི་ལེ་རེད་དེ། དེ་ཡོད་ས་ལ་ཡོད། མེད་ས་ལ་སྟོང་ཆ་འདྲ་པོ་དེ་དེ་ཡོད་པ་ཅིག་རྒྱ་ཡངས་པ་འདྲ། གུ་དོག་པོ་འདྲ། གུ་དོག་པོ་འདྲ། བུ་ཚ་དོག་པོ་འདྲ་མེམ་ཅིག་ཁོར་ཡུག་དེ། རེད་རེད་རེད། གུ་ཡངས་པ། ཨོ་དེ་གི་ཁྱད་ཆོས་འདྲ་ཡིན་ནམ་པ་ཡིན། རེད་རེད་རེད་རེད། ད་དེ་ཚོ་ཚང་མ་དེ་ཀརྨ་སྒར་བྲིས་གསར་མའི་གི་ཁྱད་ཆོས་རེད། རེད། གསར་མའི་གི་ཁྱད་ཆོས་དེ་རེད། དེ་རེད་དེ་རེད་དེ་རེད། ད་གི་གདོང་ཆུང་འདྲ་ཡིན། ད་ལྟ་པ་ལ་མི་སོ་ཐང་ཁ་མང་པོ་ཞིག་བྲིས་ཚར་གྱི་རེད་གི། ཐང་ཁ་ག་ཚད་ཞིག་བྲིས་ཡ་གི་རེད། ཐང་ཁ་བྲིས་ནས་ད་ལྟ་བར་ད་ལོ་དགུང་ལོ་ག་ཚད་ཡིན་གི། ལོ་60་ཏག་ཏག་ཡིན། ལོ་60་ཐམ་པ། རབ་བྱུང་གཅིག་ཏག་ཏག་རེད་བཤད་ས། ཨོ་ལགས་སོ། རེད་རེད་ལོ། ལོ་17་ནས་ད་འགོ་བཙུགས་བྱུང་ཟེར་ལ། ད་ལོ་60་བར་དེ་ལ། 43་འདྲ་ཞིག་བྲིས་ཚར། ད་ལོ་43་ཐང་ཁ་བྲིས། ད་ཕལ་ཆེར་གྲངས་ཀ་འདྲ་ཞིག་ན་གྲངས་ཀ་བགྲང་ནུས་ཀྱི་མ་རེད། ཚོད་རྩིས་འཐེན་ལ་མ། ཐང་ཁ་མང་པོ་བྲིས། ད་བགྲང་གི་མི་ལོངས་པ། དཔེར་ན་དེ་ནས་ད་བར་དེ་ལ་ཅིག་ཆེད་ལས་ལྟ་བུ་ཅིག་རེད་རེད་རེད། ཀརྨ་སྒར་བྲིས་ཀྱི་ཐང་གའི་རི་མོ་གི་ལས་ཀ་ར་ད་གྲངས་ཧ་ལས་པ་མང་པོ་རེད་ཚར་གྱི་རེད། རེད་རེད་རེད། ད་རྒན་རྣམ་པ་གཉིས་ཀ་གི་ད་ང་ཚོ་ལྷ་བཟོ་གི་ནང་ནས་ལས་རྒན་པ་ཆགས་གི་འདུག་ཨ། ད་དཔེར་ན་ལོ་40་ཁ་ལ་བྲིས་ཚར་གི་ཆུང་ཆུང་རེད་རེད། རེད། ལོ་40་གི་ནང་ནས་ལ་དཔེར་ན་ཉམས་མྱོང་ཆེ་ཤོས་ན་ད་ལྷ་བྱ་ན་ལྷ་བཟོ་ཞིག་གི་ནང་ནས་ཉམས་མྱོང་ཆེ་ཤོས་ན་དེ་ད་དཔེར་ན་ལྷ་བཟོ་ལོ་ཆུང་ཆུང་ཚོ་ལ་དཔེར་ན་ངས་ཚེ་མན་ངག་འདྲ་པོ་ཟེར་གི་ན་འདྲ་ལྷ་བྱ་འདྲ་པོ་ཞིག་ཅིག་གནང་གི་ཅིག་དེ་ནས་ན་ངས་རྣམ་པ་གཉིས་ཉམས་མྱོང་ཆེ་ཤོས་ན་ག་འདྲ་ཞིག་ཡིན། ད་དཔེར་ན་ལྷ་བཟོ་ཆུང་ཆུང་ཅིག་གཟབ་གཟབ་བཟོ་དགོས་ཀྱི་ཟེར་གོ་ལེ་རེད་གོ། རེད་ལ། དེ་འདྲ་ན་ཡིན་ན་ག་འདྲ་ཞིག་ཡིན་ན། ད་སྤྱིར་བཏང་གི་དེ་གཟབ་གཟབ་བཟོ་དགོས་ཀྱི་དེ་སྤྱིར་བཏང་གི་ད་ལྷ་བཟོ་ཅིག་ཡིན་དུས་ཐང་ག་ཅིག་བྲིས་ཡོང་དུས་དེའི་གི་བཟོ་ས་དང་སྤུས་ཚད་དེ་ངེས་པ་ཅན་དུ་དགོས་དང་དགོས་ར་ཅིག་ཡིན་ས་ཆ་ཅན་རེད། དེའི་གི་ཐོག་ལ་ངེས་པ་ཅན་དུ་གཟབ་དགོས་ཀྱི་དེ་ད་སྲོལ་རྒྱུན་གྱི་ཁོར་ཡུག་རྒྱབ་ལྗོངས་ཀྱི་གཞུང་ལུགས་ཅིག་དང་རྒྱབ་ལྗོངས་ཀྱི་ཀུན་སློང་ཅིག་རྒྱབ་ལྗོངས་ཀྱི་བསམ་བློ་ཅིག་ཡོད་ར། ད་དེ་ཚོ་ངེས་པ་ཅན་དུ་སློབ་སྦྱོང་ཅིག་དགོས་ས་རེད་བསམ་སོང་། ཅི་རེད་ཟེར་ན་ད་ལྷ་བཟོ་ཁོར་ཡུག་གི་ངོས་ལ་ཡིན་ན། དེ་ནས་ཀུན་སྤྱོད་གཙང་བ། དེ་གི་ཐོག་ལ་ཀུན་སློང་རྣམ་དག་གི་གཞི་འཛིན་ལ་ད་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ཐང་ག་འབྲི་རྒྱུ་འདི་ཅིག་ད་ནང་བསྟན་ཆོས་ལུགས་དང་འབྲེལ་བ་དཔེ་ཧ་ལས་པ་ཆེན་པོ་ར། རེད་རེད་རེད། ངོ་མ་རེད། དེ་ཡིན་དུས་དེ་ཁོ་རུ་ད་སོ་སོ་གི་རྟེན་འདྲ་པོ་ཅིག་ཡིན་དུས་ད་དེ་ལ་ཡང་རྒྱུ་རྐྱེན་མང་པོ་ཅིག་མ་སོང་ན་བཟོ་ས་གཅིག་པུ་ཁོ་ཅི་སྲིད་ཅིག་སོ་སོ་འབྲི་སྦྱོང་གི་རྟེན་ཉིད་དུ་འབྲི་ དེ་རེད་དེ་རེད་དེ་རེད། ངེས་པ་ཨེ་ཅིག་སང་སང་ཅིག་ཡིན་དུས་ད་དེ་གི་ཐོག་ལ་ཁོ་རུ། ཀུན་སྤྱོད་དེ་ལ་གཟབ་གཟབ་ཞིག་དེའི་གི་ཐོག་ལ་ཀུན་སློང་རྣམ་དག་གི་གཞི་འཛིན་གྱི་ད་དེ་འདྲ་བོ་དེ་ཅིག་གལ་ཆེན་པོ་རེད་བསམ་བསམ། ད་དེ་ཚོ་རང་རང་གི་བསམ་བློ་གཏོང་བསྡད་ན་དེ་འདྲ་འདྲ་བོ་ཅིག་རེད་གི་བསམ་བསམ་ཅིག་འདུག་ང་ཚོ་གི་དགེ་རྒན་གྱིས་ན་དུས་དང་རྣམ་པ་ཀུན་ཏུ་ལ་ད་ལྷ་བྱ་བྱེད་ཀྱི་འདྲ་བོ་སྙིང་པོ་དེ་དེ། དེ་རེད། རྣལ་འབྱོར་ཁུ་ཚ་ཟིག་དེ། རེད། དེ་ནི་ངས་རང་ཉིད་ཀྱི་ཕི་དེར་གྱི་སློབ་མ་ཚོ་ལ་གོ་བ་སྤྲད་རྒྱུ་སློབ་གསོ་རྒྱག་རྒྱུ་སོགས་ཆེ་ཤོས་ད་དགེ་རྒན་ཁོང་རྣམ་པ་ནང་གི་གསུང་རྒྱུན་དེ་འདི་གི་ལག་ཆ་བཟོ་རེད། ད་རང་ཉིད་ཀྱི་ལག་ཆ་ལྟ་བུ་ཅིག་རེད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 ། བཟོ་ལ་ད་ཁོང་རྣམ་པ་ནང་ལ་ཕི་ཡོང་ཟེར་དེ་འདྲ་ དེ་རེད་དེ་རེད། སྔ་མ་དགེ་རྒན་དགེ་བའི་བཤེས་གཉེན་རེ་དེ་འདྲ་གསུངས་མྱོང་། ཨོ། དེ་ཕ་ང་རང་མ་ཅིག་བརྒྱུད་སྒྲོག་ཅིག་བྱེད་དགོས་ར་གི། ང་རང་གི་བསམ་ཚུལ་ཅི་མེད་ཟེར་ལ། ང་སློབ་དཔོན་དམ་པ་ཁོང་རྣམ་པ་གི་གསུང་རྒྱུན་མ་ནུབ་པ་མ་འཁྲུགས་པ་དེ་འདྲ་ཡོད་པ་དེ་གསུང་མྱོང་བ་དེ་ད་མདོ་རྡོག་རྡོག་དེ་ད་དེའི་ནང་བཞིན་ཁྱེད་རང་རྣམ་པ་མ་འོངས་པ་དེ་ལྟ་བུ་ཞིག་བཟོ་དགོས་ལ་རེད། རེད་རེད་རེད། ཁྱེད་རྣམ་པ་ནང་གི་རྗེས་སུ་ལ་འོང་སློབ་མ་གསོ་སྐྱོང་བཟོ་ལ། ཨོ། སློབ་མ་རིམ་པ་བཞིན་དུ་ལ་གསོ་སྐྱོང་བཟོ་འདི་ཅི་ར། དེ་འདྲ་ཞིག་ལ་སློབ་གསོ་རྒྱབ་དགོས་ལ་རེད་ཟེར་ན། རང་རང་སོ་སོ་གི་དེ་འདྲ་ཞིག་སློབ་སྦྱོང་རྒྱབ་ལ་ཡིན། ད་དགེ་རྣམ་པ་གཉིས་ཀ་ལ་སློབ་མ་མང་པོ་ཡོད་ཀྱི་རེད། དགེ་ཁྱེད་མི་ལ་སློབ་མ་ག་ཚད་ཡོད། སྤྱིར་བཏང་དེ་རིང་སང་ཉིན་འོང་གི་དུས་རབས་གསར་པ་གི་འགྲོ་སྟངས་ན་སྤྱི་གཉེར་ཁང་ན་དེ་འདྲ་བཙུགས་ནས་དེ་ནས་ཡང་ཐང་ཁ་དེ་འདྲ་བྱེད་གི་འདུག་ཨ་དགེ་ལགས། དེ་འདྲའི་གི་དགེ་ལགས་སྤྱི་གཉེར་ཁང་ན་དེ་འདྲ་བཙུགས་ཡོད། དེ་སློབ་མ་ད་ལྟ་བར་ལ་སློབ་མ་ག་ཚད་ཅིག་གསོ་སྐྱོང་བཟོ་ཡོད་རེད། སློབ་མ་ཕལ་ཆེར་ད་ཅི་གསར་རྙིང་ཟེར་འདྲ་པོ་ཟེར་གི་ར། 100་ཁ་ལོ་200་ཡ་མི་ཡོད་ཀྱི་རེད། ད་སྤྱི་གཉེར་ཁང་འདྲ་པོ་འདུག་ད་སློབ་གྲྭ་ཟེར་དེ་འདྲ་ཅིག་མེད་ཀྱི། དེ་བྱེད་དུས་དེ་ནས་འདི་གི་རྨེ་ཤོད་ཕུ་ལང་ལ་ད་རྡོ་ཕུག་གི་ཀརྨ་སྒར་བྲིས་གི་ཀྱི་ཀུང་སི་ཅིག་ཡོད་ལ་ཞིག་དེའི་གི་ནང་ལ་དགེ་རྒན་འདྲ་པོ་ཞིག་ལོ་ཁ་ཤས་ཟིག་དེ་ནས་2018་ལོར་ད་སྡེ་དགེ་རྫོང་གི་སྲོལ་རྒྱུན་སྐལ་བཟང་གཡུ་འབྲུག་ཁོང་ཡིན་ན་རིག་གནས་ཤུལ་དཔེ་ཧ་ལས་པ་གི་དགའ་པོ། དེའི་གི་ཐོག་ལ་ད་ཀརྨ་སྒར་བྲིས་རྩ་མེད་ཀྱི་ལུགས་འདི་ཧ་ལས་པ་ཡག་པོ་རེད་ཟེར་ཏེ་ཁོ་ཅིག་དགའ་པོ་འདྲ་བྱས། དེ་ཡིན་དུས་དེ་ནང་ལ་ཅིག་དཀར་མཛེས་ཁུལ་ད་ལས་རིགས་ལག་རྩལ་སློབ་གྲྭ་གི་ཅིག་ཆེད་སྦྱོང་གི་རེད། ཐང་གི་འཛིན་གྲྭ་ཅིག་མི་སྣ་ཚོའི་སློབ་མ་བསྡུ། དེ་བྱས་ཏེ་ད་དེའི་གི་ནང་ལ་གདན་ཞུ་དགེ་རྒན་འདྲ་པོ་ཞིག་2018་ལོ་ནས་ད་བར་དུ་དེ་བྱས་ཏེ་དེ་སློབ་མ་100་ཁ་ལྷག་ཡོད་ལེ་རེད་ལ། རེད་རེད་རེད། དེ་འདྲ་བྱས་ཏེ་ང་རང་གི་དགེ་ཁོ་ད་ཡོད་གཞུང་མེད་ཟེར་དོ་བྱས་ན་སློབ་མ་ད་100་ཁ་ལྷག་200་ཡ་ ཡོད་ཀྱི་རེད། ཡོད་ཀྱི་རེད། དེ་རེད། ངོ་མ་རེད། ངོ་མ་རེད། ད་དགེ་ལགས་ཡང་སློབ་མ་མང་པོ་ཡོད་ཀྱི་རེད། ཨོ། ང་རང་འདྲ་བ་བྱས་ན་ད་དམིགས་བསལ་གྱི་ཅི་ཟེར་གི་རེད་ག་སློབ་གྲྭ་གི་གཉིས་ལྟ་བུ་བ་ཅི་འདྲ། ཀུང་སི་གི་གཉིས་ལྟ་བུ་བ་ཅི་འདྲ་དེ་འདྲ་མེད་ལ། མང་ཆེ་རང་ནས་རེད། ཨོ། ཡ། དེ་འདྲ་ཅིག་མེད་དེ། དེ་ནས་མི་སྒེར་གི་དེ་ཀ་དཀྱུས་མ་ཅིག་ཁང་པ་ལྟ་བུ་ཅིག་ནང་ལ་དེ་ནས་ཅི། སྤྱི་ལོ་ཀུན་ལོ་བཟོ་ལ། རང་རང་སོ་སོ་ཁྱིམ་བཟའ་ཚང་དང་འཚོ་བ་མྱོང་བྱེད་བཟོ་ལ། དེ་ནས་དེ་ངས་ཕ་ར་བན་ཆོས་ལ་སློབ་མ་མང་པོ་ཅིག་ད་རི་མོ་དེ་རྩ་ཟིན་ལ། དེ་ནས་ད་དམིགས་བསལ་གྱི་ཀུང་སི་འདྲ་བོ་དང་སློབ་གྲྭ་འདྲ་བོ་དེ་མིང་མེད་འདུག་དེ་ནས་ད་ཅི་ཟེར་གི་རེད་ག་ག་ན་སུམ་ལྡན་ན་ཅི་ཟེར་རེད། རི་མོ་གི་སྐོར་ལ་ཉམས་མྱོང་བྲི་མི་འདྲ། སྐད་ཆ་དྲི་མི་འདྲ་དེ་འདྲ་ཡོད་དུས་དུ་རང་གི་ཆེ་ཤེས་ཆུང་ཤེས། བཤད། འོ། ག་པའི་གསུང་ཀུན་མེད་པ་དེ་རེད། དེ་རེད། དེ་རེད། ཅི་ཡོད་ན། དེ་རེད། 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 ད་དེ་རིང་སང་ཉིན་གྲྭ་བ་གི་ཅི་ཟེར་གི་རེད་གོ་ད་བསྡད་ལེ་ར། དེ་རེད། དེ་རེད། གྲྭ་ལྟ་བུ་འདྲ་བྱས་ན། འོ། ཀརྨ་སྒར་བྲིས་གི་ཅི་ཟེར་གི་རེད་གོ་རི་མོ་གི་ཚོགས་པ་བཙུགས། དྲ་ཐོག་ལ། འོ། ད་ང་རང་གི་རང་རང་སོ་སོ་གི་ཅི་ཟེར་གི་རེད་གོ་འབྲེལ་བ་ཡོད་མཁན་གི་མི་མགོ་40 50་སོང་ཅིག་གི་དང་པོ་ཚོགས་པ་ཅིག་བཙུགས་ཟིན་པས། ཡ། དྲ་ཐོག་ནས་དེ་ནས་ད་དེ་ར་གི་ལག་ཆ་བེད་སྤྱད་ར་རེད། དེ་ནས་སྐད་འཕྲིན་དེ་ད་ཆ་ཅིག་སྐད་འཕྲིན་དེ་འདི་མི་མང་པོ་ཅིག་འཛུལ་གཏོང་གི་རེད། མི་500་ཏག་ཏག་རེད་ཞུ་དང་། ས་རེད། ཨོ་ཧོ། ད་མི་500་རེད་ས་མ་ལ་དོ་སྣང་བཟོ་མཁན་ཆུང་ཆུང་རེད་བ། དེ་ནས་ཀརྨ་སྒར་བྲིས་གི་ས་མིག་གི་ཅི་ཟེར་གི་རེད། དགའ་པོ་བྱེད་མཁན་རི་མོ་ཆེད་ལས་བྱེད་མཁན་དེ་རྐྱང་རྐྱང་ཡིན་དུས་དུ་མི་500་ཏག་ཏག་དེ་འདི་ད་ མི་500་གི་ཚོགས་གཙོ་བཟོ་གི་ན་ག་རེ་གོ་གི། ད་དཀའ་མོ་གི། སློབ་གྲྭ་ཆེན་པོ་གཅིག་གི་སློབ་གཙོ་ཡིན་ལ་དུ་ཅི་རེད་ག་གི། ད་དེ་རེད་དེ་འདྲ། དེ་རེད་དེ་གི་ས་ཆེན་མདོ་སྟོད་མདོ་སྨད་རྒྱ་ཕྱི་ནང་འོ་ཡ་མང་པོ་ཅིག་གི་ནང་ད་མི་500་ཡོད་ས་ལ། མི་500་གི་ཚོགས་པ་དེ་འདི་ད་དེ་སྔའི་ཕ་ར་བན་ཆུ་ཕལ་ཆེར་ལོ་བདུན་བརྒྱད་ཅིག་རེད་ས་ཡོད། དེ་ཚོགས་པ་ལ་གདེང་འཇོག་ཡག་པོ་ཡོད། ཡ། ཨོ། ད་དེ་འདྲའི་ཆ་ལ་རང་གི་ཤེས་ཚད་འཇོན་ཚད་རེད་ལ། རེད། དེའི་ནང་ལ་ཚེ་ཅི་ཤེས་གང་ཤེས། རེད་རེད་རེད། ཤེས་ལེ་ཡིན། ད་སློབ་མ་ཡིན་ཆོག་ཤེས་གི་རེད། རེད་རེད་རེད། ད་ཕ་ངོ་སུ་ངོ་ཐུག་ན་ངོ་མི་ཤེས། རེད་རེད་རེད་རེད། བརྒྱ་ཆ་95དེ་ངོ་ཤེས་ཀྱི་མ་རེད། རེད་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 རེད། དེ་འདྲའི་སློབ་གཙོ་ངོ་མི་ཤེས་མཁན་ལ་ཡོད་ཀྱི་རེད། ཡོད་ཅུང་རེད་ལེ་ལ། ཡ་གི། དེ་ལྟ་བུ་བྱས་ལ་ད་ཅི་ཕན་ཞིག་ཐོགས་ས་ཡོད་ན་རུང་དེ་རེད་དེ་རེད་དེ་རེད། ཡག་མོ་རེད་ཡག་མོ་རེད། དགེ་རྒན་མདོག་མདོག་མེད་ལེ་བྱས་ལ་དེ་འདྲ་བྱས་ལ། ཨོ་ཟེར་གྱི་ཤེས་ཀྱི་བཟོ་ད་ལེ་ཡིན། རེད་རེད་རེད་རེད། ངོ་མ་རེད། ད་ང་ཚོ་ཡིན་ན་ལེ་ཚན་ལས་ནས་དཔེར་ན་མདོ་དབུས་ཁམས་གསུམ་ས་ཆ་མང་པོ་ས་སོང་། ད་ལྷ་བཟོ་མང་པོ་ཐུག་མྱོང་ངོ་མ། དེ་ད་རིང་ཡིན་ཆེད་དུ་སྡེ་དགེ་ལ་གི་སྡེ་དགེ་ནི་ད་སྔ་མ་ང་ཚོ་གི་ལན་ཡག་པོ་མེད་བསགས་པའི་རྒྱུ་མཚན་གྱིས་སི་ཏུ་ཆོས་ཀྱི་འབྱུང་གནས་དུ་ཐང་ལྷ་ཚེ་དབང་ལ་སོགས་པ་མཇལ་རྒྱུ་གི་གོ་སྐབས་འོང་མྱོང་ལ་མ་རེད་རེད་གི། ཡིན་ནའང་ད་ཁོ་ཚོ་ཐང་ལྷ་ཚེ་དབང་གི་སློབ་མ་རྒན་ཁྱོད་ཚོ་འདྲ་པོ་དེ་ད་གནས་མཆོག་སྡེ་དགེ་ནས་མཇལ་རྒྱུ་བྱུང་ཧ་ཅང་དགའ་པོ་བྱུང་། དེ་ནས་ངེད་རྣམ་པ་ཡིན་མ་འོངས་པ་ཡིན་ནའང་ད་དཔེ་ལས་ཀ་བྱ་བ་ཐམས་ཅད་ད་སྡེ་དགེ་ན་ཡིན་ན་ཚེ་རིང་ཡིན་ཟེར་གྱི་རང་དགའ་ཨ་རེད། ཚེ་རིང་ནད་མེད། ཨ་ཡ་དེ་ནས་ང་ཅིག་བྱ་བ་ལམ་འགྲོ་ཡོང་ཅིག་ག་སྨོན་འདུན་ཡོད། སྐུ་ཚེ་རིང་བཀའ་དྲིན་ཆེ། ཐུགས་རྗེ་ཆེ།